འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་ང་མཉམ་དུ་སུ་ཡོད་ལབ་ན། ངའི་མིང་གི་ཚེ་ལུ་དབང་རྒྱལ་ལགས། ངའི་སྤུན་ཀྱག་བུ་ངག་དབང་ཟླ་སྒྲོན་ལགས། ཨ་ནི་ཁྱོད་མིང་གི་ཚེ་ལུ། ཟླ་སྒྲོན་གྱི་མིང་གི་ཚེ་ལུ། བསྟན་འཛིན་ཆོས་སྐྱིད་ལགས། ཨ་ནི་ངའི་པཱ་ལགས་དང་ཨ་མ་ལགས་གཉིས། ཨ་ནི་ངའི་ཡིག་ཏེ་སྐོར་མ་སྟོན་གྱི་ཤོག་ཨ་ནི་ད་ག་ལ་འོ་རེད། ང་དང་དབང་རྒྱལ་ང་གཉིས་ཤར་ལེ་ལ་སྐོར་ར་རྒྱག་ག་འགྲོ་ཡ་ཡིན། མོལ་ལ་ཚོ་སྐོར་ར་རྒྱག་ཨ་ནི་ཁོ་རང་གཉིས་དང་ཨོ་མེ་ཆིང་ཡིན་པའི་སྐད་ཆ་རེད་ཤག་ལ། ཨ་ནི་ཟླ་སྒྲོན་དང་ཟླ་སྒྲོན་གོ་ཆེ། ཨ་མ་དང་པཱ་ལགས་བྱས། ཁོ་རང་གཉིས་ག་བྲེལ་ལ་ན། མི་ཤི་ག་བྲེལ་ལ་ད། ང་ཚོ་འོན་ཕྱི་ལོ་འགྲོ་ཡ་ཡོང་གི་ང་ད་ང་ཚོ་པཱ་ལགས་ཨུ་ཚུགས་རྒྱག་འདུག་ཡོ། ཨ་སེར་ངན་སྤང་འགྲོ་ཡོད་འགྲོ་ཡོ། སྤང་འགྲོ་ཡོད་ལེ་ད། ད་རིང་སྒོར་གཞས་ཡོད། ང་ཚོ་ཕྱི་གི་སྒོར་གཞས་ལ་མེད་ར། ཁོ་ཚོ་སྒུག་རང་ཅིག་ལ་ད་སུ་དེ་སེ་ར་སྒོར་སོ་ད། ཨ་འགྲོ་ཡོད། པཱ་ལགས་བྱམས་པ་ཆོས་བཟང་འཁྲབ་དགོས་རེད། པཱ་ལགས་བྱམས་པ་ཆོས་བཟང་འཁྲབ་དགོས་རེད་ཤག་ལ། པཱ་ལགས་ད་དེ་ཡིན་གྱི་རེད། ཨ་འདྲེ་ཚོ་སྒོར་གཞས་ར་ཡོད། ཨ་ནི་ང་རང་གཉིས་ཤར་ལེ་རང་འགྲོ་ཡིན། ཁ་སང་ལ་སི་ཊའིམ་ཤར་ལེ་འགྲོ་ཡིན་ཡོ། ཕ་བོད་པ་སང་གསར་པ་ཞིག་མཐོང་སོང་། ད་རིང་ང་རང་གཉིས་སྐོར་ར་རྒྱབ་ཁ་ལག་ཕ་ཟ་གོ་བསམ་སོང་། ངས་ཟ་ཁང་དེ་ཞིག་ལ་ང་ཡི་ཁྱོད་ཚོ་ལ་སྟོན་བཞག་གོ། ད་ཁོང་ཚོ་ཡ་ཕ་འགྲོ་རེད་ལ་ཤ་པེ་ལ་ད་རྒྱུག་དེ་ཤི་ད། དེ་ནས་མ་འདྲེས་ཐོན་ས་དེ། གང་སྐས་འཛེག་རིང་པོ་ཡོད། སྐས་འཛེག་རིང་པོ་དེ་བབ་བབ་ཅིག་ལོག་ས་ལ་ང་། དེ་ནས་ཡར་འགྲོ་ཡ་རེད། ད་ང་ཚོ་དང་པོ་ཡིན། ད་ཡོ་ང་གཉིས་ཡོ་ཚོང་ཁང་འཛུལ་ཡིན་ད་གའི་སྐུ་ཅི་ར་མ་སོང་། ཨ་ནི་ད་ཁ་ལག་ཟ་ག་འགྲོ་བྱ་ཡ་ཡིན། ཁྱོད་ཚོ་ངེད་ཀྱི་མ་སེག་ཤན་ནས་སྟོན་སྟོན་བ་སྐས་འཛེག་རིང་པོ་ཅིག་ཡོད། ཨ་འདི་ནས་མ་ངས་སྟོན་གོ། ཨ་ནི་གྲོགས་ལ་ཟེར། གྲོགས། ད་དེ་ནི་མ་ཁར་ཏུ་འགྲོ་རེད། ཤི་ན་འོད་རྒྱུ་རིང་པོ་ཞིག་ཤར་ལེ་ལེ་ར། ཨ་ནི་འདི་ཁྱོད་ཚོ་ཧ་གོ་མེད་ན་བོད་པ་བར་རེད། ཡག་པོ་ཡོད་ད་བོད་པ་བར། དེ་ཁྱོད་ཚོ་འདི་ནས་མ་ཁར་ཏུ་ལེ་རེད། དེ་འདི་ཁར་ཏུ་འགྲོ་ར། འདི་ནས་མ་རའིཊ་ཊརན་ཅིག་ངས་གཏོང་། དེ་འདི་ནས་ཨེ་འདྲའི་འགྲོ་ད་ལ་པོ་ཞིག་མཐོང་གི་འདུག་གལ་སྲིད་ཁྱོད་ཚོ་སྐས་འཛེག་རིང་པོ་དེ་འཛེག་པ་ཡིན་ན་ར་ད་ཡོ། འདི་ནས་ལི་ར། དེ་ནས་དེ། ག་ལི་ཞིག་དང་ག་ལི་དེ་ན་འཛུལ་ན་འགྲིག་གོ་རེད་ཡོ། དེ་ནས་ལེ་ན། ངས་གཏོང་བ་དེ་ག་ལ་པོ་དེ་ནས་མཐོང་བ་དང་ཕ་ཕྱོགས་ག་ལི་ན་འཛུལ་རེད། དེ་དེ་ནས་ཁར་ཏུ་ཨེ་འདྲས་འགྲོ། ད་ཟ་ཁང་འདི་རེད། ཁ་བ་ཅན། Tibetan Restaurant། སུ་ཤི་བི་འདུག་དེ་དག་ཁྱོད་ཚོ་ངེད་ཀྱི་སྟོན་གོ་ར། ཆུ་ཚོད་11ནས་དེ། ཨོ། དེ་ལ་ཕིང་ཡང་ཅིག་ཟ་ཡང་ཧ་སོང་། དེ་ལ་ཕིང་རྒྱ་གར་ཚང་མ་འདུག་གོལ་ག་པ་བ་བའི་ཅཱཊ། ཨོ་ད་ཧའི་དེ་ད་དེ། ང་མོག་མོག་རོ་ཞིག་ཟ་བ་ཡིན་ན། ཧ་མ་སུ་ཤི་འདུག་དེ་དང་པོ་ང་ཚོ་ལ་ཁ་ཟས་དང་ཆང་མོ་ཅིག་སར་རེད། ག་ལེ་ཡོང་གི། འོ་འདི་ལས་ལག་པའི་རི་མོ་བྲིས་རྒྱུ་རེད་ཤག་ཡོད་ཡིན་ཞིག་འདི་འདི་ཟུར་ཚང་མ་ཡ་ཅོ་ཅོ་རང་གིས་བྲིས་རྒྱུ་རེད་ཤག་རི་མོ་ཡག་བྲིས་ཤག་ལ་བི་ཡེ་པ། ཚང་མ་སོ་སོ་བྲིས་རྒྱུ་རེད་ད། དེ་འདྲའི་བྱ་ཡང་། ཚང་མ་སོ་སོ་བྲིས་རྒྱུ། ཨོ་ལ་ཕིང་ཀའོ། ཨོ། ཀོ་ཅི་བ་བའི་ཅག་ལས་སུ་ལེན། ད་ནང་ཡིན་དང་ཡང་ཨོན་ཊེ་ཟ་ཡིན་ཡང་ནི་ཡིན། ང་ཝེཇ་མོག་མོག་ཅིག་བྱས་ཁྱོ་ག་རེ། ཕག་ཤ་མོག་མོག་ཕ་རའི་ང་ཡིན། ནི། ཡོད་ཞིམ་པོ་འདུག་ཡ། ཨ་ནི་དེ་ལ་ཇ་པན་ཁ་ལག་གང་ག་འདུག་ཀོ་རི་ཡན་ག་ཅིག་ར་མེན་ཟ་ན་འདུག་བོད་པ་ཁ་ལག་བྱས། རྒྱ་གར་ཁ་ལག་ནེ་པ་ལི་ཅར་ཚང་མ་འདུག་ས་ཤི་མི། ངའི་ཝེཇ་མོག་མོག་དང་སུ་ཤི། ཞིམ་ལ་འོ་ད་ང་ཤ་མེད་མོག་མོག་ལས་སོ། ཞིམ་ཆང་ཨ་ལུ་མོག་མོག་ལས་ཤང་། ལྟོགས་པ་བག་ཤ་མོག་མོག་ལས་སོ། ཚ་བོ་ཡོད་ད། ང་ཁ་ཚིག་ཟ། ཨ་ནི་ད་ཁ་ལག་ཟ་ཚང་མ་བྱས་ཚར་ཡིན། གྲོད་ཁོག་བེད་ཕུལ་ཆགས་སོང་ཡ། ག་འདྲ་བྱུང་སོང་གས། ཁ་ལག་ཞིམ་པོ་འདུག་ཨ་ནི་ལོ་ཀེ་ཤན་དེ་ད་ད། དེ། དེ་ནས་མ་ཨེ་ཝ་རེ་སི་ཕར་ཡ། ཁྱོད་ཚོ་ཕ་ནས་ཨེ་ཝ་རེ་སི་ལ་གྲོད་ཁོག་ལྟོགས་རོགས་བྱེད་དང་ཤར་ལེ་མོ་ལ་ལེ་གྲོད་ཁོག་ལྟོགས་བྱེད་ན་དེ་ནམ་ས་རེད། ཨ་ནི་ལ་ཤ་པེལ་འགྲོ་འགྲོ་དགོས་ཀྱི་མ་རེད་ཡ། ལ་པོ་སི་དེ་ཡ་ལ་པོ་སི་གི་རྒྱབ་ལོགས་རང་ག་ལི་དེ་ལ་རེད་ཤག་རུ་དེ་རུ་བུ་ལི་ལང་ཀ་ཨ་མ་འོད་ཞིམ་པོ་བྱུང་སོང་ལེ། གྲོད་ཁོག་བེད་ཕུལ་ཆགས་ར། ཡ་དཔེ་ཡག་པོ་འདུག་ཨ་ནི་ཁྱོད་ཚོ་ཊ་རའི་བྱས་དྲན་པ་མ་བརྗེད་བྱེད། ད་ང་ཡིན་ད་མོག་མོག་འགྲོ་ད་སུ་ཤི་ང་ཟ། ཨ་ནི་ཕ་གི་ལ་ཀྲིང་མོ་དང་འབྲས་དང་ཨ་ནི་རྒྱ་གར་ཁ་ལག་གང་ག་ང་ཚོ་བོད་པ་ཟས་ཞབས་ཏྲ་ཚང་མ་འདུག་ཡ་ཨ་ནི་ཕར་ཊ་རའི་བྱས་དྲན་པ་མ་བརྗེད་བྱེད། ང་ཡིན་འདི་ནས་མ་ད་ནང་ཐོན་འགྲོ་གོ་བསམ་ས། དེ་ཁོ་རང་ལ་ཁ་ལག་ཟ་ཁ་མ་ཡང་ཕྱིན་གྲོད་ཁོག་དཔེ་ཆེན་པོ་ཆགས་སོང་ལེ་ཡ། ཨ་ནི་ད་ལྟ་བི་ཌིའོ་ཨེན་ཌིང་བྱེད་དགོས་བསམ་སོང་ཡ། ཁ་ལག་རེད། ཨེན་ཌིང་འགྲོ་བྱས་དྲན་པ་བརྗེད་ཤག་ཨ་ནི། ཡ་ད་རིང་ཉི་མ་ང་ཚོ་ཤར་ལྷོད་འགྲོ་འགྲོ་ཨ་ནི་ཁ་ལག་རེད། ཉོ་ཆ་རྒྱག་རོགས་ད་རག་མ་སོང་། ཨ་ནི་ང་ཚོ་བོད་པ་ཟ་ཁང་ཁ་སང་གསར་པ་མཐོང་ར་ནི་འགྲོ་ག་འགྲོ་ག་བསམ་ནས་ནི་འོན་ཏེ་འགྲོ་ཡ་རག་སོང་ཡ། ཨ་ནི་ཁྱོད་ཚོ་ལ་ད་ཟ་ཁང་གསར་པ་རེད་ད། ཁྱོད་རང་ཚོ་རྣམ་པ་གང་མང་མང་ཕེབས་རོགས་བྱེད། ཨ་ནི་དེ་ལ་ངེད་ཀྱིས་ཁ་ལག་རེད་ཁོང་ཚོ་ག་ཅིག་བཅར་དེ་བཅར་བཞག་གོ་འགྲོ་སྟངས་ཚང་མ་ད་བ་ལ་ཨེ་ཌི་རེ་སི་བྲིས་བཞག་ཡོད། ནི་ཡ། ཤར་ལྷོད་ལ་ཡོད་ན་ནི་བོད་པ་ཟ་ཁང་ཊ་རའི་བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ཁ་བ་ཅན་རེ་སི་ཊོ་རན། ཡ་until then take care bye bye རྗེས་མ་ཡིན་དང་ཉན་ཐུག་གོ་བའི།